དེ་ནས་མུ་མཐུད་དུ་ང་ཚོའི་ཐེངས་འདིའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་གཉིས་པའི་ཐོག་ལ་བགྲོ་གླེང་ཞུ་གི་ཡིན། དེ་རིང་ང་ཚོས་ད་སྐུ་འབུམ་དགོན་པའི་དགོན་བདག་ཨ་ཀྱཱ་རིན་པོ་ཆེ་ཉེ་བའི་ཆར་སོག་ཡུལ་ལ་ཕེབས་ཡོད་པ་དང་། སྐབས་དེར་སོག་པོའི་གསར་འགྱུར་བརྒྱུད་ལམ་ཁག་ཏུ་རིན་པོ་ཆེའི་སྐོར་ནས་གནས་ཚུལ་མང་པོ་ཅིག་ཐོན་སོང་། དེ་རིང་ང་ཚོས་ཨ་ཀྱཱ་རིན་པོ་ཆེ་འདི་ག་ཨ་རིའི་རླུང་འཕྲིན་ཁང་དུ་གདན་འདྲེན་ཞུས་ཏེ། སོག་ཡུལ་གྱི་མཛད་འཕྲིན་དང་སོག་ཡུལ་དུ་བོད་དོན་དང་འབྲེལ་བའི་ཐོག་ནས་དོ་སྣང་གང་འདྲ་བྱུང་གི་ཡོད་པ་ལ་སོགས་པའི་ཐད་ནས་བཅར་འདྲི་ཞུ་གི་ཡིན། ཐོག་མ་ཨ་ཀྱཱ་རིན་པོ་ཆེ་བཀྲ་ཤིས་བདེ་ལེགས། ཨ་ཀྱཱ་རིན་པོ་ཆེ། ད་སྒང་ནས་ད་ལྟ་ལྷ་ས་གི་སྐོར་གྱི་གནས་ཚུལ་དེ་གསན་གཟིགས་གནང་ཟིན་པ་རེད། དེའི་ཐོག་ལ་ཨ་ནི་ཐོག་མ་དགོངས་ཚུལ་ག་འདྲ་བྱུང་ཡོད་པ་ཅིག་གསུང་རོགས་གནང་། ད་ཚེ་རིང་སྐྱིད་ལགས། ད་བོད་ནང་གི་གནས་ཚུལ་དེ་དཔེ་དེ་ཛ་དྲག་པོ་ཞེ་པོ་བྱུང་ཤག་ལྷག་པར་དུ་ཡང་ལྷ་ས་ལ་རེད་བ། དེ་ཡིན་དུས་སྒང་ལ་ད་སྔོན་ལ་རྒྱ་ནག་ལ་ཡང་དཔེ་དེ་ཞེ་དྲག་གི་ད་བཀག་སྡོམ་བྱས་ནས་དཔེ་དེ་ཞེ་དྲག་དེ་འདྲ་བྱུང་ཡོད་རེད། ད་དེ་སྤྱིར་བཏང་གི་རྩ་བའི་ཆ་ནས་བཤད་ན་ན་ཚ་ལ་དཔེ་དེ་བཀག་སྡོམ་བྱེད་དགོས་ཡ་དེ་དངོས་སུ་དགོས་པ་ཅིག་རེད། ཡིན་ན་ཡང་ཁོ་རང་ཚོ་གི་སྲིད་ཇུས་སྤེལ་སྟངས་དང་། ཁོ་རང་ཚོ་གི་ལག་ལེན་བྱེད་སྟངས་དེ་ཚོ་ཐོག་ལ་ད་ཡང་གཅིག་བྱས་ན་ཆབ་སྲིད་ཀྱི་དམིགས་ཡུལ་ཡོད་པ་ཡིན་ན་ག་རེ་ཡིན་ན་ད་དེ་ཚོ་ཤེས་ཁག་པོ་འདུག་བ། དེ་འདྲ་ཡིན་ཙང་མི་མང་ལ་གང་ལྟར་དཔེ་དེ་དཀའ་ངལ་ཞེ་དྲག་འཕྲད་ཡོད་པ་དེ་ད་དཔེ་དེ་མངོན་སུམ་དོད་པོ་རེད། ད་ང་ཚོ་དེ་ཁྱེད་རང་རྣམ་པ་ཚོ་དཔེ་དེ་དཀའ་ལས་བརྒྱབ་བྱས་ད་ཕྱོགས་བསྡུས་བྱས་པ་དེའི་སྒང་ནས་ད་ང་ཚོ་མང་པོ་ཅིག་མཐོང་ཐུབ་ཀྱི་འདུག་བ། ཡིན་ན་ཡང་དངོས་ཡོད་གནས་ཚུལ་དེ་ག་འདྲ་བྱུང་ཡོད་ང་ཚོས་དངོས་སུ་མཐོང་ཐུབ་ཀྱི་མ་རེད་བ། ད་དངོས་ཡོད་གནས་ཚུལ་དེ་ད་དེ་ལས་དཔེ་དེ་ཞེ་དྲག་གི་དཔེ་དེ་དཀའ་ངལ་ཆེན་པོ་ཡོད་པ་དེ་དངོས་སུ་ཧ་གོ་གི་འདུག་དེ་འདྲ་ཡོད་དུས་སྒང་ལ་ད་ང་ཚོས་ཡིན་ན་ཡང་མགྱོགས་པོ་དེ་ན་ཚ་དེ་ལས་ཅིག་ཐར་ཐུབ་པ་དང་དེ་འདྲའི་གི་ཅིག་སྨོན་ལམ་རྒྱབ་ཡ་དང་ཅིག་དེ་འདྲའི་གི་རེ་བ་བཅངས་ནས་བསྡད་ཡོད་རེད། ཡིན་ན་ཡང་ད་ད་རེས་དེའི་ཐོག་ལ་ཡང་ཅིག་མཐོང་སོང་བ། ད་ལྷ་ས་གི་ཁོ་རང་ཚོ་འགོ་ཁྲིད་ཚོ་གི་ཡང་ཅིག་དགོངས་དག་ཞུ་ཡ་འདྲ་པོ་དེ་འདྲའི་ད་དེ་ཕལ་ཆེར་ཐེངས་དང་པོ་དེ་འདྲའི་ཅིག་མཐོང་གི་ཡོད་ཀྱི་རེད། ད་སྔ་ལ་དེ་འདྲ་བྱུང་ཡོད་ན་མེད་ན་མཐོང་མྱོང་། ད་དེ་ཁོ་རང་ཚོ་གི་ཅིག་ལས་ཀ་ཐོག་ལ་ནོར་འཁྲུལ་བྱུང་བ་དང་འཐུས་ཤོར་བྱུང་བ་དེ་ཁོ་ཚོ་ངོས་ལེན་བྱེད་ཀྱི་ཡོད་པ་དེ་གསལ་པོ་མཐོང་ཡོང་གི་འདུག་བ། དེ་འདྲ་བྱེད་དུས་སྒང་ལ་ད་ཚང་མ་དཔེ་དེ་སེམས་ཤུགས་མ་ཆག་བྱས་ནས་ཧུར་ཐག་བྱས་ད་ང་ཚོ་ཉི་མ་གཅིག་ལ་དེའི་ནང་ཐར་ཡོང་བསམ་བསམ་རེ་བྱེད་འདུག་ལགས་སོ། དེ་ནས་རིན་པོ་ཆེ་ད་སོག་ཡུལ་ནས་ག་ཚོད་ཞིག་ཡིན། སོག་ཡུལ་གྱི་ཕྱོགས་ཡ་ནད་ཡམས་ཀྱི་སྐོར་ག་འདྲ་རེད་འདུག་སོག་ཡུལ་ལ་ད་ནད་ཡམས་ད་ད་ལྟ་ད་ཏོག་ཙམ་ཅིག་གུ་ཡངས་པོ་འདྲ་པོ་ཅིག་ཆགས་ཤག་སྔ་ལ་དཔེ་དེ་ཕུ་སུ་ཐོག་པོ་ཞེ་པོ་ཡོད་རེད་ཟེར་གྱི་འདུག་ཡིན་ན་ཡང་ད་དེང་སང་ད་ཁ་རས་རྒྱབ་མཁན་ད་དེ་འདྲའི་ཉུང་ཉུང་རེད་ཤག་སོ་སོ་ཅིག་ཁ་རས་རྒྱབ་ན་མ་གཏོགས་དེ་བྱེད་ཀྱི་མི་འདུག་ད་ན་ཚ་ཏོག་ཙམ་དྲག་པའི་བཟོ་ཅིག་འདུག་ལགས་སོ། དེ་ནས་རིན་པོ་ཆེ་ད་ལྟ་ད་ཐེངས་ཀྱི་སོག་ཡུལ་གྱི་ནང་གི་ད་མཛད་འཕྲིན་གྱི་ནང་ལ་ལྟ་ཡོང་དུས་གཅིག་དེ་ད་ལྟ་སྨན་ཁང་གི་སྐོར་ཅིག་འདུག་སྨན་ཁང་དེ་ཚོ་ལ་མི་ཆོས་དགེ་བའི་རོགས་སྐྱོར་དང་དེ་འདྲའི་གི་ལས་གཞི་ཅིག་སྤེལ་ཡ། དེ་ནས་སོག་པོ་གི་ནང་གི་ད་རྒྱལ་ཡོངས་སློབ་གྲྭ་ཆེན་མོ་གི་རིན་པོ་ཆེ་ལ་ཕྱག་འཁྱེར་ཅིག་སློབ་དཔོན་ཆེན་མོ་གི་ཕྱག་འཁྱེར་ཅིག་ཕུལ་བཞག་འདུག་འདི་ཚོ་སོག་ཡུལ་གྱི་ནང་གི་མཛད་འཕྲིན་མདོར་བསྡུས་ཅིག་ངོ་སྤྲོད་གནང་དང་། ལགས་སེ། སོག་ཡུལ་སྐོར་ད་དེ་འདྲ་ཅིག་རེད་ཤག་ད་ང་2006་གི་ལོ་ལ་སྐྱབས་མགོན་རིན་པོ་ཆེ་གིས་ང་བཀའ་གནང་བྱས། འདི་ཨིན་ཌི་ཡ་ན་གི་ད་སྟག་འཚེར་རིན་པོ་ཆེ་བཞུགས་ཡོད་ས། ཁོང་གི་ད་ཆོས་ཚོགས་དེ་ང་གནང་བ་རེད། གནང་བྱས་དེ་གནང་དུས་སྒང་ལ་ད་སྐབས་དེ་ད་སྐྱབས་མགོན་རིན་པོ་ཆེ་ང་བཀའ་སློབ་གསུམ་གནང་ཡོད་རེད། གཅིག་དེ་མུ་མཐུད་དུ་ད་ཆོས་ཚོགས་དེ་ད་བོད་དང་ཕྱི་རྒྱལ་ལ་ཡོད་པའི་ད་སྐུ་འབུམ་དང་འབྲེལ་བའི་ད་རིག་གཞུང་དེ་ཚོ་ལ་དཔེ་དེ་སྲུང་སྐྱོབ་བྱེད་ཡ་དང་། གཉིས་ནི་ད་མུ་མཐུད་དུ་ད་ག་རེ་ཟེར་དགོས་རེད། ང་ཚོའི་བོད་ཀྱི་ནང་ཆོས་དེ་ཕྱི་རྒྱལ་ལ་ད་ངོ་སྤྲོད་བྱེད་ཡ་དང་། གསུམ་པ་ནི་ད་ང་རང་རང་སོག་རིགས་ཅིག་ཡིན་པའི་ཆ་ནས་སོག་པོ་དང་འབྲེལ་བ་ཡག་པོ་བྱེད་ཤོག་ཟེར། ད་སོག་པོ་ཕྱི་སོག་གཅིག་པོ་མ་རེད། ནང་སོག་དང་ཁལ་མིག་དང་། དེ་ནས་བུ་རི་ཡ་ཐི་ད་དེ་ཚོ་གང་ག་ལ་འབྲེལ་བ་བྱེད་ཤོག་ཟེར། ད་དེ་ནས་བཟུང་སྟེ་ད་ང་2006་གི་ལོ་ལ་སོག་པོ་ཕྱིན་པ་ཡིན། སོག་པོ་ཕྱིན་བྱས་ཨ་ནི་སོག་པོ་ལ་ཚོར་བ་དེ་ག་རེ་བྱུང་སོང་ཟེར་ན། དཔེ་དེ་སེམས་པའི་ནང་ནས་ད་དགའ་བ་དང་སྐྱོ་བ་དང་གང་ག་བྱུང་སོང་། གང་ཡིན་ཟེར་ན་གནམ་ཐང་སླེབས་པ་དང་གང་ག་སོག་སྐད་བཤད་ཀྱི་འདུག་བ། དེ་ནས་སྨན་ཁང་། ད་ཚོང་ཁང་མགྲོན་ཁང་ག་པར་ཕྱིན་ན་སོག་སྐད་བཤད་ཀྱི་འདུག་དེ་ངའི་བསམ་པ་ལ་ད་འོ་ད་སོ་སོའི་ལུང་པ་ཡི་ཅིག་ཡོད་ཡིན་ན་སྐད་ཡིག་དེ་སོ་སོ་དེ་འདུག་སེ་བེད་སྤྱོད་བཏང་གི་འདུག་ཟེར། ད་བོད་ཡ་དེ་འདྲས་ཅིག་མ་ཤོར་བྱས་ནས་བསྡད་ཡོད་ཡིན་ན། བོད་སྐད་ད་ང་ཚོ་སྲུང་སྐྱོབ་བྱེད་དགོས་རེད། སྤུ་གུ་ཚོ་སྐད་ཆ་བཤད་གི་མི་འདུག་ཟེར་ཞེ་དྲག་བཤད་གི་ཡོད་རེད་པ། ད་དེ་འདྲའི་ས་ཆ་ཅིག་ཡོད་ཡིན་ན་སོ་སོས་མ་ཤེས་རང་ཤེས་རེད། སོ་སོ་གི་རིག་གཞུང་དེ་གོང་འཕེལ་འགྲོ་ཡག་གི་དེ་དཔེ་དེ་ད་འདུག་སེ་བྱས་ནས་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་དེ་འདི་འདྲའི་གི་ཚོར་བ་བྱུང་། ད་དེ་ནས་བཟུང་ད་ང་མུ་མཐུད་དུ་ཅིག་འགྲོ་གི་ཡོད། དེ་ནས་2011་གི་ལོ་ལ་ང་ཚོ་མི་དགའ་རོགས་མང་པོ་ཅིག་ཕྱིན་པ་ཡིན། ད་ངའི་ཐའེ་ཝན་གྱི་ངོ་ཤེས་ད་ང་སློབ་མ་ཟེར་ན་མི་འདུག་ཁ་ཤས་ཅིག་དང་། དེ་ནས་ཇ་པན་གྱི་དང་ཡང་ཅིག་དབྱིན་ཇི་ཨ་མེ་རི་ཁའི་དང་དེ་འདྲ་མི་ཁ་ཤས་ཅིག་ཕྱིན་བྱས། ད་ཁོ་རང་ཚོས་ད་ང་ཚོ་ད་ག་སེ་འཆམ་འཆམ་བྱས་ན་ཆོ་མི་འདུག་ད་ང་རང་ཚོ་ཅིག་དགེ་རྩ་གི་ལས་ཀ་དེ་འདྲ་ཅིག་བྱས་ན་ཕན་པ་སྒྲུབ་ཡ་མི་ལ་གཞན་ལ་ཕན་པ་སྒྲུབ་ཡ་དེ་འདྲ་ཅིག་བྱས་ན་ཡག་པོ་མི་འདུག་གས་ཟེར་ཁོང་ཚོ་འདུག་བསམ་འཆར་བཏོན། དེ་ང་ཚོ་འོ་ན་ད་ང་ཚོ་ག་རེ་བྱེད་ཀྱི་ཡིན་ཟེར་གྲོས་བསྡུར་བྱས་ནས་ད་སྨན་ཁང་ཅིག་བཙུགས་ཀྱི་ཡིན་ཟེར་ད་ཐོབ་བྱ་གོ་བྱ་དེ་འདྲ་ཅིག་སྐད་ཆ་ལབ་པ་རེད། ད་ལབ་ཚར་ནས་དེ་ནི་ཁོ་རང་ཚོ་གི་དེ་དུས་ཨུ་ལན་པ་ཐོར་ད་རྒྱལ་ས་རེད། ཨུ་ལན་པ་ཐོར་གྱི་གྲོང་ཁྱེར་སྤྱི་བདེ་གིས་ད་ང་ཚོ་ལ་ས་ཆ་ཅིག་སྤྲད་པ་རེད། ས་ཆ་ཅིག་སྤྲད་ནས་ད་སྨན་ཁང་བཙུགས་ཡ་བྱས་པ་རེད། ཨ་ལས་དང་པོ་སྨན་ཁང་བཙུགས་ཀྱི་ཡིན་ཟེར་ད། སྨན་ཁང་ག་རེ་གི་སྨན་ཁང་རེད། ད་སྨན་ཁང་དེ་གཞུག་གུ་བཤད་དུས་སྒང་ལ་ད་ཁོ་རང་ཚོ་གི་འདི་སྤུ་གུ་གཅེས་སྲུང་གི་སྨན་ཁང་ཆེན་པོ་ཅིག་འདུག་དེའི་ནང་ལ་སྤུ་གུ་གི་ཁྲག་གི་སྐྲན་ནད་དེའི་ཐོག་ལ་སྨན་ཁང་སྨན་བཅོས་བྱས་ཏེ་ཏོག་ཙམ་སྐྱོ་པོ་འདུག་དེ་ཁྱེད་རང་ཚོ་དེའི་ནང་ལ་རྒྱབ་རོགས་བྱས་ཟེར། ད་ང་ཚོ་དེ་2014་ལོ་ལ་སྤུ་གུ་གི་ཁྲག་གི་སྐྲན་ནད་ཀྱི་སྨན་ཁང་ཐོག་སོ་དྲུག་ཡོད་པ་དེ་འདྲ་ཅིག་བརྒྱབ་པ་རེད། དེ་བརྒྱབ་བྱས་ད་དེ་ཡག་པོ་ཞེ་པོ་བྱུང་། གང་ཡིན་ཟེར་ན་ལོ་གཅིག་གི་ནང་ལ་ཕལ་ཆེར་སྤུ་གུ་2000་ཙམ་ཅིག་ད་ལོ་བསྡོམས་པའི་ལོ་8་ཕྱིན་ཡོད་རེད། ལོ་8་ཀྱི་ནང་ལ་ཕལ་ཆེར་16000་ཙམ་ཅིག་ལ་སྨན་བཅོས་བྱས་འདུག་ད་ང་ཚོ་དཔེ་དེ་འདོད་པ་ཚིམ་བྱས་ཏེ་ཡག་པོ་ཞེ་དྲག་བྱུང་ཤག་ཟེར་དེ་སྨན་ཁང་དེ་འདྲ་ཅིག་བཙུགས་པ་རེད་ལ། རེད། ལགས་སོ་ལགས་སོ། དེ་ནས་ད་ལྟ་འདི་ད་ཐེངས་ཕེབས་དགོས་ཡ་གཙོ་བོ་དེ་སྨན་ཁང་ལ་ཡང་བསྐྱར་ཅིག་ལྟ་ཡ་ཅིག་དེ་ནང་བཞིན་ཡ་ད་ལྟ་རིན་པོ་ཆེ་ལ་དེ་ཅིག་བསྩལ་ཤག་འདུག་རྒྱལ་ཡོངས་སློབ་གྲྭ་སོག་པོའི་རྒྱལ་ཡོངས་སློབ་ཆེན་གྱི་ངོས་ནས་སློབ་དཔོན་གྱི་ཕྱག་འཁྱེར་ཅིག་བསྩལ། དེ་དེ་འདྲ་རེད། ད་ང་ཚོ་དེ་སྨན་ཁང་བཙུགས་ས་ས་ཆ་ཅིག་སྤྲད་ཡོད་རེད། ས་ཆ་དེ་སྟོང་པ་བཞག་ཡོད་རེད། དེ་ནས་ཁོ་རང་ཚོ་ས་ཆ་སྟོང་པ་བཞག་ན་འགྲིག་གི་མ་རེད་ཟེར། གཅིག་བྱས་ན་གཞུང་གིས་བསྡུས་འགྲོ་གི་རེད། གཅིག་བྱས་ན་ཁྱོད་རང་ཚོ་དེ་བེད་སྤྱོད་གཏང་དགོས་རེད་ཟེར། དེ་ང་ཚོ་དེ་གང་སློབ་གྲྭ་ཅིག་བཙུགས་གི་ཡིན་ཟེར་བསམ་བློ་བཏང་ཡིན་པ། དེ་སློབ་གྲྭ་བཙུགས་ན་བཙུགས་ཐུབ་ཀྱི་མི་འདུག་ད་ཡང་དཔལ་འབྱོར་གྱི་ཐོག་ནས་ཅིག་ཆ་རྐྱེན་མ་འདང་བ་ལ་སོགས་པ་དེ་འདྲ་ཡོད་ཡིན་ཙང་། ད་ང་ཚོ་སྤུ་གུ་ཚོ་ལ་དངོས་གནས་དྲང་གནས་ཀྱི་འཚོ་བ་ཐོག་ལ་དཀའ་ངལ་ཡོད་མཁན། སློབ་སྦྱོང་ཡག་པོ་བྱེད་མཁན། སྤུ་གུ་གི་རང་བཞིན་བཟང་པོ་ཡོད་པ་དེ་འདྲས་ཀྱི་དེ་སློབ་ཕྲུག་ཚོ་ལ་ང་ཚོ་ད་ག་རེ་ཟེར་དགོས་རེད། སློབ་ཡོན་དེ་སྤྲད་ན་ཟེར་དེ་འདྲས་ཅིག་གི་འཆར་གཞི་བཏིང་བ་རེད། དེ་2019་ནས་བཟུང་སྟེ་ལོ་གསུམ་གྱི་ནང་ལ་ད་ང་ཚོ་སྤུ་གུ་ད་ལྟ་ཕལ་ཆེར་68་འདྲ་པོ་ཅིག་ལ་ང་ཚོ་སློབ་ཡོན་སྤྲད་ཀྱི་ཡོད་རེད། ཟླ་བ་གཅིག་ལོ་གཅིག་ལ་མི་གཅིག་ལ་ཨ་རིའི་ཌོ་ལར་2000་བྱས། ལོ་བཞི་རང་དཔེ་དེ་ང་ཚོ་རོགས་སྐྱོར་བྱེད་ཡ་ཆེད་ལོ་བཞི་ན་ད་8000་སྤྲད་ཀྱི་ཡོད་རེད། འདུག་སེ་བྱས་ནས་སྤུ་གུ་68་འདྲ་ཙམ་ལ་ང་ཚོ་སྤྲད་པ་ཡིན། དེའི་གི་རྐྱེན་གྱིས་ད་སློབ་གྲྭ་ཆེན་མོ་ཁོང་ཚོ་གིས་ང་དཔེ་དེ་ད་བཟང་རྟགས་ཟེར་ན་ཡང་མི་འདུག་ད་སློབ་དཔོན་ཆེན་མོ་གི་དེ་འདྲའི་ཅིག་མཚན་རྟགས་དེ་འདྲའི་ཅིག་གནང་བ་རེད། དེའི་གི་ད་མཛད་རིམ་དེ་དཔེ་དེ་གྲ་རྒྱས་པོ་ཞེ་པོ་བྱུང་། ད་དེ་དོན་དག་གཅིག་རེད། ལགས་སོ། དེ་ནས་རིན་པོ་ཆེ་ཡ་ད་ལྟ་ཡ་སྨན་ཁང་མ་ཡིན་པ་སློབ་གྲྭ་མ་ཡིན་པ་ཡང་རྒན་པ་ལོ་རྒན་རྒོན་དེ་ཚོ་ལ་དམིགས་པ་གི་ཐོག་ནས་ཡ་གཅིག་བཙུགས་ཡོད་ས་རེད་བ། རེད། དེ་ད་ང་ཚོ་དེ་ད་ལྟ་ངས་ཞུ་རྒྱུ་ས་ཆ་དེ་ད་ལྟ་མུ་མཐུད་དུ་སྟོང་པ་ཆགས་ཡོད་རེད། ད་དེ་ག་རེ་བྱེད་དགོས་རེད་ཟེར། ད་ང་ཚོ་སྤུ་གུ་ལ་སྐྲན་ནད་ཀྱི་ན་ཚ་གི་ད་སྨན་ཁང་དེ་ཅིག་བཙུགས་པ་རེད། ན་གཞོན་ལ་སློབ་གྲྭ་གི་སློབ་ཡོན་སྤྲད་ཡ་ཅིག་སྤྲད་པ་རེད། ད་རྒན་གོག་ལ་ཅིག་རོགས་པ་བྱེད་དགོས་ཀྱི་འདུག་ཟེར། ད་ང་ཚོ་རྒན་གསོ་ཁང་བཙུགས་ན་ནི་བཙུགས་ཐུབ་ཀྱི་མི་འདུག་ད་ཡང་རྒན་རབས་ཀྱི་ཅིག་ཁམས་གསོ་ཁང་ཟེར། ད་ཉི་མ་བཅའ་ཡ་དེ་འདྲའི་གི་ས་ཆ་ཅིག་བཟོས་ན་ཟེར་དེ་འདྲའི་ཅིག་བཙུགས་པ་ཡིན། ད་དེའི་གི་སྒོ་འབྱེད་ཐོག་ལ་ད་ལོ་འགྲོ་རྒྱུ་དེ་འདྲ་རེད། དེ་ཡག་པོ་ཞེ་དྲག་བྱུང་སོང་ལ། དེ་ཁམས་གསོ་ཁང་ལབ་དུས་སྐབས་ལ་ད་གཙོ་བོ་རྒན་རྒོན་དེ་ཚོ་དེ་ནང་ཕེབས་བྱས་ག་རེ་ག་རེ་བྱས་ཡོད་རེད། རྒྱུན་ལྡན་བཞུགས་ཡ་དེ་འདྲའི་རེད་པས། རྒྱུན་ལྡན་དེ་ཡ་མ་རེད། ད་ང་ཚོ་དམིགས་ཡུལ་ལ་ད་ལྟ་ད་སྒོ་ཕྱེ་ཡོད་མ་རེད། ད་སྒོ་འབྱེད་བྱས་ཚར་བ་རེད། ད་ལས་ཀ་ད་དུང་འགོ་བཙུགས་ཡོད་མ་རེད། ད་དམིགས་ཡུལ་དེ་འདྲ་རེད། ད་དེ་ས་ག་བ་ཡིན་ན་ཡང་སྤྱི་ཚོགས་ཐོག་ལ་དེ་གནད་དོན་དེ་ཆགས་ལྷག་གི་འདུག་བ། ཕ་མ་གི་སྤུ་གུ་དེ་ཚོ་དཔེ་འཚར་ལོངས་བྱུང་བྱས་ད་སོ་སོ་སོ་ལས་ཀ་འགྲོ་ཡ་དང་ཕྱི་རྒྱལ་འགྲོ་ཡ་ལ་སོགས་པ་དེ་འདྲ་འགྲོ་བྱས། ད་ཕ་མ་པའི་ནང་ལ་ལས་བསྡད་ཀྱི་འདུག་བ། ནང་ལ་ལས་བསྡད་དུས་སྒང་ལ་ད་ཁོང་ཚོ་ལ་ལྟ་དགོས་ཡ་དང་ཅིག་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་བ། དེ་འདྲའི་གི་སྐོར་ལ་ད་བསམ་བློ་བཏང་ནས་ཁོ་རང་ཚོ་ཅིག་ཡོང་བྱས་དེ་ནང་ལ་ད་ཉི་མ་གཅིག་པོ་ད་དེ་ནང་ལ་སྒོམ་འདྲ་བརྒྱབ་ན་ཡང་འགྲིག་གི་རེད། ཆོས་ཤེས་མཁན་ཅིག་ཡིན་ན་ཁ་འདོན་འདྲ་བྱས་ནས་བསྡད་ན་ཡང་འགྲིག་གི་རེད། དེ་ནས་ཡང་ནང་ཆོས་མ་སྦྱངས་པ་ཅིག་ཡིན་པ་ཡིན་ན་ཁོ་རང་ཚོ་ཡོང་བྱས་ཅིག་རྩེད་མོ་རྩེ་ཡ་ལ་སོགས་པ། དེ་ནས་ཡང་ཅིག་སྒྱུ་རྩལ་ལ་སོགས་པ་དེ་འདྲ་ལ་ཧ་གོ་མཁན་ཡིན་ན་རི་མོ་འབྲི་ཡ་ལ་སོགས་པ་དེ་འདྲའི་གི་ད་གླུ་གཞས་བཏང་ཡ་ཡིན་ན་བྲོ་འཁྲབ་ཡ་ཡིན་ན་དེ་འདྲ་བྱས་ནས་ད་གང་ལྟར་ཉི་མ་གཅིག་དེ་དེ་ནང་ལ་ཡོང་བྱས་ཉི་མ་དང་དེ་སྔ་དྲོ་ཡོང་དགོང་དག་ཕར་ནང་ལ་ལོག་འགྲོ་ཡ་གི་དེ་འདྲའི་གི་འཆར་གཞི་བཟོས་ནས་དེ་འདྲའི་ཅིག་བཙུགས་པ་རེད། ལགས་སོ། དེ་ནས་རིན་པོ་ཆེ་ད་ལྟ་ང་ཚོའི་གསར་འགྱུར་བརྒྱུད་ལམ་ཁག་ནས་རིན་པོ་ཆེ་ལ་བཅར་འདྲི་ཞུ་གི་ཡོད་རྒྱུ་མང་པོ་ཅིག་མཐོང་སོང་རེད་བ། ལགས་རེད། དེ་ཚོ་གསར་འགོད་པ་དེ་ཚོ་གི་རིན་པོ་ཆེ་གཙོ་བོ་ག་རེ་འདྲི་གི་འདུག་དོ་སྣང་ག་རེ་བྱེད་ཀྱི་འདུག་གཙོ་བོ་དེ་ཁོ་རང་ཚོ་ད་ང་དེ་ག་རེ་བྱས་ནས་དེ་འདྲ་བྱེད་དགོས་རེད། བྱེད་དགོས་ཡ་གི་དམིགས་ཡུལ་ག་རེ་རེད། ག་རེ་བྱས་སོང་ཟེར་མཁན་གྱི་འདྲ་པོ་དེ་འདྲ་བྱུང་སོང་། ད་དེ་ནང་ལ་གནས་ཚུལ་འདྲ་པོ་གཅིག་གི་འདི་ཞུ་སྙིང་བྲོ་སོང་། ག་རེ་ཡིན་ཟེར་ན་ཁོ་རང་ཚོ་འདི་ཟེར་གྱི་འདུག་ད་དགོན་པ་རྒྱག་གི་ཡིན། སྨན་ཁང་རྒྱག་གི་ཡིན་ཟེར་དེ་འདྲས་ཅིག་ད་དེ་དངོས་གནས་ངས་ང་རང་རང་གི་བསམ་ཚུལ་དགོན་པ་རྒྱག་པ་གཅིག་དང་མཆོད་རྟེན་བཞེངས་པ་གཅིག་དང་སྨན་ཁང་རྒྱག་པ་གཅིག་གཉིས་ཀྱི་དགེ་རྩ་ཟེར་དགོས་རེད་པ། ད་ང་ཚོ་ཕན་ཡོན་འདྲ་པོ་དེ་གཅིག་པ་ཡིན་གྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཀུན་སློང་ལ་རག་ལས་ཀྱི་ཡོད་རེད། ཀུན་སློང་ཡག་པོ་ཡོད་ཡིན་ན་མཆོད་རྟེན་ཅིག་བཞེངས་ན་ཡག་པོ་རེད། དེ་ནི་སྨན་ཁང་ཅིག་བརྒྱབ་ན་ཡག་པོ་རེད། དེ་ནི་ཕན་ཐོགས་ཀྱི་རེད་ཟེར། ད་ང་རང་རང་གི་ངོས་ནས་ཡིན་ན་སྨན་ཁང་རྒྱབ་ཡ་དང་སློབ་གྲྭ་བཙུགས་ཡ་དང་རྒན་གསོ་ཁང་བཟོ་ཡ་འདྲ་པོ་དེའི་ཐོག་ལ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། དབྱིངས་འདྲ་པོ་ཅིག་ཡོད་ཟེར། ཡོད་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན་བདག་པོ་རྒྱབ་ཐུབ་ཀྱི་རེད་ཟེར། ད་ང་ཚོ་སོག་པོ་ལ་དེ་འདྲ་མཐོང་གི་འདུག་ལུང་པ་ཁ་ཤས་ལ་དཔེ་དེ་མཆོད་རྟེན་དང་དགོན་པ་འདྲ་པོ་དེ་འདྲ་བརྒྱབ་དེ་བདག་པོ་མེད་པ་བྱས་ཡང་དཔེ་དེ་ཉམས་འགྲོ་གི་འདུག་བ། དེ་འདྲ་ཡིན་དུས་སྒང་ལ་ད་དེ་ཁོ་རང་ཚོ་དགེ་རྩ་ལ་བསམ་བློ་བཏང་བྱས་བཞེངས་པ་རེད་དེ། ཡིན་ན་བདག་པོ་རྒྱབ་མ་ཐུབ་ན་དཀའ་ལས་ཁག་པོ་འདུག་ད་སྨན་ཁང་འདྲ་པོ་སློབ་གྲྭ་འདྲ་པོ་དེ་འདྲ་ཡིན་པ་ཡིན་ན་ཡང་ཡག་པོ་བདག་པོ་མ་བརྒྱབ་ན་དཔེ་དེ་ཉེན་ཁ་ཡོང་ཡས་ཡོད་རེད་དེ། ཡིན་ན་ཡང་སྤྱིར་བཏང་གི་ཆ་ནས་ད་མི་མང་ལ་ཕན་ཐོགས་ཀྱི་ཡོད་ཡིན་ཙང་ཁོང་ཚོ་ལ་ཡང་ཅིག་དེའི་རྒྱབ་ན་ཅིག་ཏོག་ཙམ་དགོས་མཁོ་ཆེ་བ་མེད་འགྲོ་བསམ་བསམ་རེ་ཅིག་མཐོང་སོང་། ད་བཅར་འདྲི་ཞུ་ཡ་ཁོང་ཚོ་དེའི་སྐོར་ལ་མང་པོ་སྐད་ཆ་དྲིས་འདུག་ལགས་སོ། དེ་ནས་རིན་པོ་ཆེ་ད་ཨ་ཀྱཱ་རིན་པོ་ཆེ་ཕྱིས་སུ་ཨ་ནི་བཙན་བྱོལ་ལ་ཕེབས་རྒྱུ་རེད། གང་ལྟར་རྒྱ་ནག་གི་བཙན་འཛུལ་འོག་ཏུ་ཡོད་པའི་བོད་ཀྱི་ས་ཆ་མང་པོ་ནས་ད་གཞུང་གི་ལམ་ལུགས་ད་དེ་ཚོ་མང་པོ་ཅིག་ལ་མཁྱེན་རྒྱ་ད་དེ་འདྲ་ཡོད་རེད། ད་ཡིན་ན་ཡང་ཕྱིས་སུ་བཙན་བྱོལ་ལ་ཕེབས་བྱས་བཙན་བྱོལ་གྱི་ད་མི་ཅིག་ཆགས་བསྡད་པ་རེད་བ། དེ་འདི་སོག་པོ་ལ་ཕར་ཕེབས་ནས་འགྲོ་དུས་ཆོས་གསུང་ཡ་དང་རོགས་སྐྱོར་བྱེད་ཡ་ལས་གཞན་པ་སོ་སོའི་མྱོང་བ་དང་འབྲེལ་བའི་ཐོག་ནས་ད་ལྟའི་བོད་ནང་གི་གནས་སྟངས་དང་དེ་ཚོ་སོག་པོ་མི་མང་ལ་ཅིག་ངོ་སྤྲོད་ཞུ་ཡ་དང་ངོ་སྤྲོད་གནང་ཡ་དང་དེ་འདྲའི་གི་ཡ་ཞོར་ནས་གནང་གི་ཡོད་ན། ད་དེ་ངོ་སྤྲོད་ཟེར་ན་ཡ་ཞེ་དྲག་བཤད་མི་འདུག་སྟེ། ད་ངས་གཙོ་བོ་དེ་གཅིག་བསམ་བློ་བཏང་སོང་། དེ་ད་ང་དེ་དཔེ་ཞེ་དྲག་ཛ་དྲག་པོ་རེད་བསམ་གི་འདུག་ད་ང་ཚོ་བོད་ཟེར་ན་ཤོར་ཚར་རེད། ཡོད་གཅིག་ཡང་ཡོད་མ་རེད་པ། ད་དེ་བོད་ཤོར་ཚར་དེ་ད་རྒྱ་མིས་བཙན་འཛུལ་བྱས་པ་རེད། ང་ཚོ་དེ་ཞེ་དྲག་ཤེས་ཀྱི་ཡོད་རེད། རེད་དེ་ཡིན་ན་ཡང་ང་ཚོ་ངོས་ནས་མ་བྱུང་བ་དེ་འདྲ་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་ད་དེ་བྱུང་ཚར་བའི་གནས་ཚུལ་རེད། ད་སོག་པོ་ད་རང་བཙན་གྱི་ལུང་པ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ཡང་ལོ་རབས་90ནང་ལས་ད་ག་རེ་ཟེར་དགོས་རེད། རང་དབང་འདྲ་པོ་ཐོབ་བྱས་ད་སྤྱི་ཚོགས་རིང་ལུགས་ད་དེ་ཚོ་མེད་པ་བཟོས་ནས་དེ་རང་བཙན་འདྲ་པོ་ཅིག་རང་དབང་ཡོད་པ། སྨྲ་བརྗོད་རང་དབང་ཡོད་པ། ཆོས་དད་རང་དབང་ཡོད་པ་དེ་འདྲའི་གི་ལུང་པ་ཅིག་ཆགས་ཡོད་རེད། ཡིན་ན་ཡང་ད་ཁོ་རང་ཚོ་གི་སྲིད་ཇུས་ཀྱི་ཐོག་དང་དེ་བཞིན་གྱི་འགོ་ཁྲིད་དེ་ཚོ་གི་ཐོག་ནས་ད་ལས་ཀ་བྱེད་སྟངས་ཀྱི་མ་འགྲིག་པ་ཡིན་ན་ཡང་འདྲ། ཁོ་རང་ཚོ་གི་བསམ་བློ་མཐོང་རྒྱ་ཆུང་བ་ཆུང་དྲགས་པ་ཡིན་ན་ཡང་འདྲ། དེ་བྱས་ནས་ད་ཁོ་རང་ཚོ་གི་བུ་ལོན་མང་པོ་ཅིག་ལེན་བྱས་ཨ་ནི་ཕལ་ཆེར་དེ་རྡིབ་ཡས་ཀྱི་དེ་འདྲའི་ཉེན་ཁ་འདུག་ག་ད་སི་རི་ལང་ཀ་ལོ་རྒྱུས་ཐོག་ལ་དེ་ཅིག་བྱུང་ཚར་རེད་བ། ད་ཨང་གཉིས་པ་དེ་སོག་པོ་ཡིན་ཟེར་གྱི་ཡོད་རེད་ད། སོག་པོ་ག་ཅི་ད་ཉི་མ་གཅིག་ལ་གང་འཚམ་མ་བྱུང་བ་བྱས་དེ་འདྲའི་ཅིག་བྱུང་བ་ཡིན་ན། ད་བུ་ལོན་དེ་གཡར་མཁན་གཙོ་བོ་དེ་རྒྱ་མི་དང་རྒྱ་ནག་དང་ཨུ་རུ་སུ། ཨུ་རུ་སུ་རེད་འདུག་ག་ད་དེ་ཡིན་དུས་སྒང་ལ། ད་ཉི་མ་གཅིག་ལ་ད་ང་ཚོ་དེ་དངུལ་སྤྲད་ཐུབ་ཀྱི་མི་འདུག་ཟེར་ན། འོ་ན་ས་ཆ་སྤྲད་ཤོག་ཟེར་དུས་སྒང་ལ་ད་ས་ཤོར་ཡ་གི་དེ་ཉེན་ཁ་དཔེ་དེ་ཆེན་པོ་ཞེ་པོ་རེད་ཤག་འདུག་ཟེར་དུས་སྒང་ལ་ད་འཛམ་གླིང་གི་ཐོག་ལ་ཆོས་དད་རང་དབང་སྨྲ་བརྗོད་རང་དབང་ཡོད་མཁན་གྱི་དེ་འདྲའི་རྒྱལ་ཁབ་ཆུང་ཆུང་གཅིག་ད་ཕལ་ཆེར་རྒྱ་མཚོ་ནང་གི་གླིང་ཕྲན་ཆུང་ཆུང་གཅིག་པ་དེ་ཆུ་ནང་ལ་ཐིམ་འགྲོ་ཡ་འདྲ་པོ་དེ་འདྲའི་གི་ཉེན་ཁ་འདུག་སྟེ། ད་སོག་པོ་མི་མང་གི་དེ་ཕལ་ཆེར་ཤེས་ཀྱི་ད་ཡོད་ཀྱི་རེད་དེ། ཡིན་ན་ཡང་གཅིག་དངངས་འཚབ་མེད་པའི་བཟོ་ལོ་སོ་དོ་སྣང་མེད་པའི་ནང་བཞིན་དེ་འདྲ་ཅིག་བསྡད་བསྡད་འདུག་བ། ད་དེའི་ཐོག་ལ་བསམ་བློ་བཏང་ན་སོག་པོ་མི་མང་ཡིན་ན་ཡང་དེ་བསམ་བློ་བཏང་དགོས་ཀྱི་འདུག་ལ། ང་ཚོ་བོད་པ་ལྷག་པར་དུ་ཡང་ང་ཚོ་བྱེས་ལ་བསྡད་ཡོད་པའི་བོད་པ་ཚོ་ཡིན་ན་ད་ང་ཚོ་གཅིག་མཐུན་ལམ་ཐོག་ལ་འགྲིག་གི་མི་འདུག་སྐད་ཆ་ཅིག་འདི་འདྲ་རེད། དེ་དངོས་གནས་དྲང་གནས་ད་ཅིག་བསམ་བློ་བཏང་དགོས་ཡ་ཅིག་རེད་ཤག་སོ་སོ་གི་ལག་པ་ལ་ཅིག་དབང་ཆ་ཡོད་པའི་སྐབས་སུ་དེའི་བདག་སྐྱོང་མ་བྱས་ན་ཉི་མ་གཅིག་ལ་དེ་ཤོར་དུས་སྒང་ལ་དེ་ནས་སྐད་ཆ་བཤད་ཡ་མི་འདུག་ག་ད་ང་ཚོ་བོད་ནང་གི་ཏོག་དབྱིབས་ཀྱི་ན་ཚ་དེ་ཚོ་བྱུང་ནས་ག་འདྲའི་དཀའ་ངལ་འཕྲད་ཀྱི་འདུག་ག་ད་དེ་འདྲའི་ང་ཚོ་ཕྱི་རྒྱལ་དེ་འདྲའི་ཡོད་མ་རེད་པ། ད་སྨྲ་བརྗོད་རང་དབང་ཡོད་ཟེར་གྱི་ཡོད་རེད། སྐད་ཆ་བཤད་ན་བཤད་ཆོག་གི་ཡོད་རེད། ད་བོད་ལ་དེ་འདྲའི་མི་འདུག་ག་ད་དེ་འདྲའི་གི་གནས་ཚུལ་ཅིག་ཡོང་དུས་སྒང་ལ་དངོས་གནས་དྲང་གནས་ཀྱི་དེ་བསམ་བློ་སྔ་ས་ནས་བཏང་དགོས་ཡ་ཅིག་འདུག་བསམ་ས་རེད་ཀྱི་འདུག་ལགས། ལགས་སོ། དེ་ནས་ད་ཁ་སང་ཁེ་ཉིན་ད་ལྟ་སྤྱི་ཟླ་9པ་གི་ཚེས་15ལ་རྒྱ་ནག་གི་སྲིད་འཛིན་འགོ་ཁྲིད་ཞི་ཅིན་ཕིང་ད་ལྟ་སོག་ཡུལ་གྱི་སྲིད་འཛིན་དང་མཉམ་དུ་མཇལ་འཕྲད་བྱས་འདུག་དེའི་སྐབས་དེ་ལ་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ལ་ད་སོག་པོ་གི་སྲིད་འཛིན་གྱི་རྒྱ་ནག་གཅིག་གི་སྲིད་བྱུས་ལ་ཧ་ལས་པ་གི་རྒྱབ་སྐྱོར་བྱེད་ཀྱི་འདུག་དམིགས་བསལ་གྱིས་ཨ་ནི་རྒྱ་ནག་གཞུང་གིས་བོད་དང་ཨ་ནི་ཤིན་ཅང་། ཐའེ་ཝན། ཧོང་ཀོང་ལ་སོགས་པའི་ཐོག་ལ་འཛིན་བཞིན་པ་གི་སྲིད་བྱུས་དེ་ཚོ་ལ་རྒྱབ་སྐྱོར་བྱས་སོང་ལབ་བྱས་ཤིན་ཧྭ་གསར་ཁང་གཙོ་བྱས་པ་གི་གསར་ཁང་མང་པོ་གི་ནང་ལ་གནས་ཚུལ་སྤེལ་སོང་། ད་ཡིན་ན་ཕྱི་རྒྱལ་གྱི་གསར་འགྱུར་བརྒྱུད་ལམ་ཁག་ལ་གནས་ཚུལ་དེ་འདྲའི་མང་པོ་མཐོང་མ་སོང་རེད་བ། ད་སོག་པོ་ཁོ་རང་ཚོ་གི་ནང་ལ་སོག་པོ་གཞུང་མང་གཉིས་ཆ་གི་ངོས་ནས་རྒྱ་ནག་ལ་དངོས་གནས་གི་དེ་འདྲའི་གི་རྒྱ་ནག་གི་བཤད་ནོ་ནང་བཞིན་གི་རྒྱབ་སྐྱོར་ད་དེ་འདྲའི་ཡོད་པ་ཡིན་ན་ད་ཐེངས་ག་འདྲ་ཡོད་རེད། ད་དེ་ག་འདྲ་ཡོད་ཡིན་ན་ཧ་གོ་ཡ་མི་འདུག་ཧ་གོ་ཡ་མི་འདུག་དེ་མི་མང་གི་ནང་ནས་རྣམ་པ་སྣ་ཚོགས་རེད། ད་མི་མང་སྐོར་གཅིག་ནས་རྒྱ་མི་ལ་དགའ་པོ་བྱེད་གི་མི་འདུག་ང་ཚོ་སོག་པོ་ཡིན་ཟེར་ད་རྒྱ་མི་ལ་ངོ་རྒོལ་ཡོད་དོན་དག་ད་ཡང་མི་མང་མང་ཆེ་བ་ཅིག་ག་རེ་བྱེད་ཀྱི་རེད་ཟེར་ན་རྒྱ་ནག་ལ་ཞེ་དྲག་དགའ་པོ་བྱེད་ཀྱི་འདུག་ད་དགའ་པོ་བྱེད་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་ཁོ་རང་ཚོ་འཚོ་བ་ཐོག་ལ་ཅིག་དཀའ་ངལ་ཡོད་བྱས། ཨ་ནི་ཁོ་རང་ཚོ་སློབ་སྦྱོང་དཔེ་དེ་ཡག་པོ་ཞེ་དྲག་འདུག་ག་སློབ་སྦྱོང་བྱེད་ཡན་གྲོགས་བྱས། དེ་ནི་རྒྱ་ནག་གི་དཔེ་དེ་ད་རིན་མེད་སྒོ་ནས་སློབ་ཡོན་སྤྲད་བྱས། ཨ་ནི་སློབ་སྦྱོང་གི་དེ་སློབ་ཕྲུག་དཔེ་མང་པོ་འདུག་གི་འདུག་ག་ཕལ་ཆེར་ངས་ཅིག་ནོར་མེད་ན་ཕལ་ཆེར་འབུམ་གཅིག་ཙམ་ཅིག་སློབ་ཕྲུག་ཅིག་རྒྱ་ནག་ནང་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད་ཟེར་གྱི་འདུག་ད་འདི་སློབ་སྦྱོང་བྱེད་དུས་སྒང་ལ་ཁོ་རང་ཚོ་གི་སློབ་གསོ་བཏང་སྟངས། བསམ་བློ་བཏང་སྟངས་གང་ག་རྒྱ་ནག་གི་དེ་ཐེབས་ཤུགས་དེ་ཡོང་གི་རེད་པ། བག་ཆགས་དེ་ཡོང་དུས་སྒང་ལ་ད་བསམ་བློ་གི་ཐོག་ནས་དཔེ་དེ་འགྱུར་བ་བཏང་ཡག་གི་དེ་ཁོ་རང་ཚོ་བསམ་བློ་བཏང་གི་ཡོད་འདྲ། དེ་ཡིན་ཙང་དེ་ད་རྒྱ་ནག་གི་དཔོན་རིགས་དེ་ཚོ་དང་སོག་པོ་གི་དཔོན་རིགས་དེ་ཚོ་ཐུག་དུས་སྒང་ལ་སྐད་ཆ་ག་རེ་བཤད་ཀྱི་ཡོད་དེ་དེ་ཧ་གོ་གི་མ་རེད་དེ། ཡིན་ན་ཡང་ཁོ་རང་ཚོ་མཐོང་རྒྱ་རིང་པོ་ད་དཔེ་དེ་ཕུགས་བསམ་དཔེ་དེ་རིང་པོ་བཏང་བྱས། ད་མ་འོངས་པ་ལ་ག་རེ་བྱེད་དགོས་ཡ་དེ་བསམ་བློ་བཏང་ནས། ད་ཤིན་ཅང་དང་བོད་ལ་ནང་སོག་ལ་སོགས་པ་དེ་ཚོ་ལ་དེ་ཁྱབ་བསྡད་པའི་དེ་སྲིད་ཇུས་དེ་དཔེ་དེ་ཕྱི་སོག་ལ་ཡིན་ན་ཡང་ཅིག་ད་ག་རེ་ཟེར་དགོས་རེད། ཁྱབ་བརྡལ་བྱེད་དགོས་ཡ་དེ་འདྲའི་གི་དམིགས་ཡུལ་བཅང་གི་ཡོད་པ་ཡིན་ན་བསམ་ས་རུ་ཅིག་འདི་འདྲ་ཅིག་མཐོང་གི་འདུག་ད་ཡིན་ན་ཡང་ཁོ་རང་ཚོ་དཔོན་པོ་ཚོ་ག་རེ་བཤད་ཀྱི་ཡོད་པ་དང་དེ་ཚོ་དངོས་ཡོད་གནས་ཚུལ་ག་རེ་བཤད་ཀྱི་ཡོད་པ་དེ་ང་ཚོ་ཧ་གོ་མ་རེད་པ། མི་མང་གིས་རྒྱ་ནག་གི་ཤུགས་རྐྱེན་དེ་ཚོར་གི་ཡོད་ན། མི་མང་ད་རྣམ་པ་སྣ་ཚོགས་རེད། ད་ང་དེ་མི་སྒེར་རེ་གཉིས་དེ་འདྲ་ཅིག་མཐོང་སོང་། ཁོང་ཚོ་གིས་དེ་ཟེར་གི་འདུག་ད་ང་ཚོ་སོག་པོ་ལ་ཡོད་པའི་དེ་ཛ་དྲག་པོ་ཆགས་ཀྱི་འདུག་ཟེར། ང་ཚོ་དྲ་ཐོག་ལ་ད་དཔེར་ན་ཨུ་རུ་སུ་དང་ཡུ་ཁུ་རེན་གྱི་དམག་རྒྱག་གི་ཡོད་རེད། དེ་ནང་ལ་སོག་པོ་མི་མང་མང་ཚོགས་ག་འདྲ་ཡིན་ན་གང་ཞིག་དེ་ནང་ལ་མང་པོ་ཅིག་གིས་ཨུ་རུ་སུ་ལ་དགའ་པོ་བྱེད་ཀྱི་འདུག་བ། དེ་ནས་ཡང་མི་ཉུང་བ་ཞིག་གིས་ཨ་རི་དང་ཡུ་ཁུ་རེན་ལ་དགའ་པོ་བྱེད་ཀྱི་འདུག་བ། འདུག་སེ་བྱེད་དུས་སྒང་ལ་ད་དྲ་ལམ་ཐོག་ལ་གང་བྱུང་མང་བྱུང་བཤད་ཆོག་གི་མི་འདུག་བཤད་བྱས་དྲ་ལམ་ཐོག་ལ་ཅིག་བྲིས། ཡང་སྐད་ཆ་ཅིག་བྲིས་པ་ཡིན་ན་ལམ་སང་ཉེན་རྟོག་པ་ང་ཚོ་རྩད་གཅོད་བྱེད་ག་ཡོང་གི་འདུག་ཟེར། དེ་ནས་ང་ཚོ་ཡི་དེ་ཉེན་ཁ་འདུག་ཟེར། ད་ང་ཚོ་དེ་ཡི་འགྱུར་བ་ཐེབས་ཉེན་གྱི་དེ་འདྲའི་ཉེན་ཁ་འདུག་ཟེར། དེ་འདྲའི་བཤད་མཁན་མི་གཅིག་གཉིས་ཅིག་བྱུང་སོང་། དེ་ཡིན་དུས་སྒང་ལ་མི་མང་མང་ཚོགས་ནང་ལ་ཡང་དེ་འདྲའི་གི་ཚོར་བ་ཡོད་པ་ད་ཡོད་ཀྱི་རེད་བསམ་གྱི་འདུག་ལགས་སོ་ལགས་སོ། ཨ་ནི་རིན་པོ་ཆེ་དེ་རིང་ང་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་ཨ་རྒྱ་རིན་པོ་ཆེ་ཆེད་དུ་ང་ཚོའི་ཨ་རིའི་རླུང་འཕྲིན་ཁང་ལ་ཕེབས་པ་བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་དེ་རིང་ང་ཚོའི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། ཨ་ནི་ཐེངས་རྗེས་མ་གི་ལས་རིམ་ནང་ལ་ང་ཚོ་བསྐྱར་དུ་མཇལ་ཡོང་།